གསུམ་བཅུའི་དུས་དྲན་ལ་ས་གནས་བོད་མི་ཚོས་ཆ་ཤས་བླངས་པ་ནང་བཞིན། བུད་མེད་ཀྱི་རང་དབང་སྒེར་ལངས་ལ་ཡང་གཅིག་མཚུངས་ཀྱི་ཆ་ཤས་བླངས་ཐུབ་པ་ཡིན་ན། དེས་རྒྱ་ནག་གཞུང་དང་རྒྱལ་སྤྱིའི་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཐུབ་ཀྱི་ཡོད་པ། ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་བྱུང་། ང་ཚོའི་བོད་ཀྱི་རང་དབང་སྒེར་ལངས་གསུམ་པའི་10་དེ་ད་ཡིན་དང་ཡིན་དཔེ་གལ་ཆེན་པོ་རེད། ཡིན་ན་ཡང་བོད་ཀྱི་བུད་མེད་གསུམ་པའི་ཏ་རིག་12་ཚེས་12་ལ་བུད་མེད་དཔའ་མོ་ཀུན་བཟང་ལགས་1959་ལོ་གསུམ་པའི་12་ལ་མོ་རང་གིས་སྣེ་ཁྲིད་ནས་ཨ་ནི་དཔའ་མོ་སྟོང་ཕྲག་མང་པོ་བུད་མེད་ཅིག་ཡིན་བུད་མེད་མང་པོ་ཡར་ལངས་ནས་སོ་སོའི་གི་སྲོག་དང་དེ་ཚོ་ལ་མ་བརྩིས་པ་བྱས། ཨ་ནི་མེ་མདའི་འོག་ལ་ཨ་ནི་འདས་གྲོངས་མང་པོ་ཞིག་འདས་གྲོངས་སོང་ཕྱིན་པ་རེད། དེའི་ཉི་མ་དེ་བུད་མེད་ཀྱི་དཔའ་སྟོབས་སྙིང་སྟོབས་ཚང་མ་ལོ་དེ་སྙིང་སྟོབས་དེ་ཚོ་ཞུམ་པ་མེད་པ་ར་སྟོན་པ་དེ་ལ་ང་ཚོས་གུས་བརྩི་དང་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་ཡ་གི་དུས་ཚོད་ཅིག་ཡིན་པས་ཚང་མས་མཁྱེན་དགོས་ཡ་ཅིག་རེད། ཨ་ནི་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེ་བྱས་ཙང་ང་གསུམ་པའི་ཏ་རིག་10་དང་གསུམ་པའི་ཏ་རིག་12་དེ་གལ་ཆེའི་དོན་ཆེན་ཞིག་ནི་ཨ་ནི་ཉི་མ་གཉིས་དེ་ཨ་ནི་མ་བརྗེད་པ་བྱས་ནས་ལོ་ལྟར་རེ་བཞིན་ཨ་ནི་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་གལ་ཆེན་དོན་ཆེན་བྱས་ནས་ཨ་ནི་ཉི་མ་འདི་གཉིས་ལ་ཨ་ནི་ལས་ཀ་ཕྱག་ལས་དགོངས་པ་ཞུ་གི་ཡོད་ནའི་རེད། ད་འདི་ང་ཚོའི་གི་བོད་ཀྱི་འཐབ་རྩོད་ཀྱི་དོན་དག་ལ་དེ་ག་ཇི་ལྟར་བྱེད་མ་ཐུབ་པ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། བོད་ནང་ལོགས་ལ་ང་ཚོའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ད་དུང་ཡང་དཀའ་ངལ་མང་པོ་ཅིག་མྱངས་དང་མྱང་བཞིན་པ་བྱས། ང་ཚོའི་ཁོང་ཚོའི་གི་བདེན་མཐའ་གསལ་ཐབས་དེ་ང་ཚོས་གི་མ་བྱེད་ན་སུས་གི་བྱེད་ཀྱི་རེད་བ། འོང་བྱས་ནས་ང་ཚོ་ད་དེ་འདྲ་གཉིད་ཉལ་ནས་བསྡད་ཡག་གི་དུས་ཚོད་མ་རེད་ཤག་རེད་བ། ཨ་ནི་ད་དེ་གཉིད་སད་དགོས་ཡ་ཁ་ཅིག་ལབ་ན། ལོ་ངོ་67་སོང་པ་ཡིན་ནའི་ལས་ད་འདོད་བོད་ལ་དཀའ་ངལ་ཆེན་པོ། ད་འདོད་འདི་ལས་སྡུག་རུ་སྡུག་རུ་མ་གཞི་ཡག་རུ་འགྲོ་ཡ་མེད་པ་བྱས་ཙང་ཀ་ང་ཚོ་ཕྱིའི་ནང་ལོགས་ལ་ཡོད་པའི་བོད་མི་རྣམ་པ་ཚོ་ད་འདོད་ང་རྒྱལ་དེ་ཆེ་རུ་བཏང་། ང་རྒྱལ་ཆུང་རུ་མིན་པ་བྱས་ང་རྒྱལ་དེ་ཆེ་རུ་སྙིང་སྟོབས་ཆེ་རུ་ཨ་ནི། བོད་ཀྱི་བོད་ནང་ལོགས་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཆེད་དུ་ཨ་ནི་ལས་འགུལ་མང་པོ་ཅིག་ད་འདོད་སྤེལ་དགོས་འདུག་ཟེར་ནས་ཞུ་བ་ཡིན། དེ་ཡང་འདི་ཟླའི་ཚེས་12་ཀྱི་ཕྱི་དྲོ་པག་ཌལ་རིག་གཞུང་སྣེ་མང་གི་ལྟེ་གནས་ཁང་དུ་བུད་མེད་ཀྱི་རང་དབང་སྒེར་ལངས་ཐེངས་67་པ་དེ་བཞིན་རྗེས་དྲན་གནང་བ་དང་། སྐབས་དེར་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཨེ་ལེག་ས་གྷི་ལེལ་མོ་ལགས་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས། དེ་མིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། ས་གནས་མི་མང་200་མ་ཟིན་ལྷག་ཙམ་ཞིག་ལྷན་འཛོམས་གནང་ནས་རྗེས་དྲན་དང་གདུང་སེམས་མཉམ་སྐྱེད་ཀྱི་གཏམ་བཤད་གནང་བ་སོགས་བྱུང་བ་མུ་མཐུད་འབྲེལ་ཡོད་ནས་ངོ་སྤྲོད་གནང་བྱུང་། བུད་མེད་རང་དབང་སྒེར་ལངས་ཐེངས་67་གྱི་རྗེས་དྲན་སྲུང་བརྩི་ཐོག་ལ་སྲུང་བརྩི་གི་མཛད་སྒོའི་ཐོག་ལ་ཨ་ནི་མི་མང་ཕོན་ཆེན་པོ་ཅིག་མཉམ་ཞུགས་གནང་སོང་ཞུ་ཡ་ཡིན། ཨ་ནི་ཕལ་ཆེར་200་མ་ཟིན་ཅིག་ཨ་ནི་ཕེབས་བཞུགས་གནང་ཤག་སེམས་གཏིང་ནས་ཨ་ནི་ཚོར་བ་ཆེན་པོ་ཅིག་ཚོར་བ་ཡག་པོ་ཅིག་ཤར་སོང་ཞུ་ཡ་ཡིན། རྣམ་པ་ཚང་མ་ལོ་མཉམ་ཞུགས་གནང་མཁན་ཚང་མ་ལོ་ཐུགས་རྗེ་ཆེ་དང་། གཏམ་བཤད་གནང་མཁན་ཨ་ནི་སྐུ་མགྲོན་རྣམ་པ་ཚོ་ཚང་མས་ཨ་ནི་གཏམ་བཤད་ཟབ་ཞིང་རྒྱས་པ་དང་ཨ་ནི་སྙིང་ལ་ཟུག་ཡག་གི་ཨ་ནི་གཏམ་བཤད་གནང་སོང་། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་རྗེས་དྲན་མཛད་སྒོ་མཇུག་བསྡོམས་ལ་ཨ་ནི་སེར་སྐྱ་མི་མང་རྣམ་པ་ཚང་མ་ལོ་ང་ཚོ་མར་མེ་ཁྲོམ་སྐོར་ཅིག་ནི་གོ་སྒྲིག་ཞུས་པ་ཡིན། དེ་ནས་པག་ཌལ་ས་གནས་པག་ཌལ་གྱི་ཨ་ནི་ཁྲོམ་སྐོར་གང་ཚ་སྐོར་ར་ཅིག་བརྒྱབ་ནས་རྗེས་དྲན་གྱི་ཉིན་མོ་དེ་ཨ་ནི་དཔེ་མི་སྲིད་པའི་ཡག་པོ་དང་ ག་ལབ་རེད། གྲ་རྒྱས་པོ་ཅིག་ཆགས་སོང་། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལྷ་ཡིན།